དེ་རིང་ཐའེ་ཝན་གྱི་སྐབས་16་དེ་གི་སྲིད་འཛིན་སྒྲིག་འཛུགས་ཀྱི་ཁྲི་འདོན་མཛད་སྒོ་དེ་ཆགས་བསྡད་ཡོད་རེད། སྔོན་མ་2000་ལོ་ལ་ཡིན་པ་ཡིན་ན་ད་ཐའེ་ཝན་གྱི་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་འདྲ་ཅིག་གི་ཐོག་ལ་མི་མང་གི་འོས་འདེམས་བྱས་ཏེ་ཆབ་སྲིད་ཚོགས་པ་མ་འདྲ་བ་ཅིག་གི་ཐའེ་ཝན་སྲིད་འཛིན་ཆགས་ཏེ་ང་ཚོ་དེའི་སྐབས་སུ་བཙན་བྱོལ་བོད་མིའི་གཞུང་གི་བཀའ་བློན་ཁྲི་པ་རེད། དེ་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་དེ་ཁྲི་འདོན་མཛད་སྒོ་ལ་ཕེབས་མྱོང་ཡག་གི་ལོ་རྒྱུས་ཅིག་འདུག་ད་དེ་ནི་ད་ལྟ་བར་དུ་ལོ་24་གི་རྗེས་ལ་དེ་རིང་ཐའེ་ཝན་སྐབས་16་དེ་གི་ཨ་ནི་སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དང་དེ་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་མཆོག་གཉིས་ཀྱིས་དབུ་ཁྲིད་པའི་ཨ་ནི་བཀའ་སྤྱི་གཉིས་ཀྱི་ཨ་ནི་སྐུ་ཚབ་ཚོགས་ཆུང་ཞིག་དེ་ཁྲི་འདོན་མཛད་སྒོ་ལ་ཕེབས་ཐུབ་པ་དེ་ཚོ་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་དོན་དག་གལ་ཆེན་པོ་ཅིག་དྲན་གྱི་འདུག་ད་རིང་ཡང་ཐའེ་ཝན་གྱི་སྲིད་འཛིན་གྱི་དམ་འབུལ་འདིའི་ནང་ལ་ཡང་ང་ཚོ་བཀའ་ཤག་ནས་སྐུ་མགྲོན་དང་ད་ག་ནང་བཞིན་གྲོས་ཚོགས་སྐུ་མགྲོན་ཁྱོན་བསྡོམས་རྣམ་པ་དྲུག་ཅིག་དེ་བཅར་ཐུབ་པ་དང་ད་ག་ནང་བཞིན་ཡང་ང་ཐའེ་ཝན་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ངོས་ནས་བཅར་ཡ་རག་པ་འདི་ལ་ཡང་ཨ་ནི་སྐལ་བ་བཟང་པོ་ཞེ་པོ་ཅིག་མཐོང་གི་ཡོད། ད་ག་ནང་བཞིན་ཐའེ་ཝན་གྱི་དམངས་གཙོའི་གི་ལམ་སྲོལ་ནས་འོས་བསྡུ་བྱུང་བཞག་པ་འདི། ད་ཐའེ་ཝན་ཅིག་རྒྱ་ནག་ལ་ཡ་ཨ་ནི་ཅིག་དམངས་གཙོའི་གི་ལུང་པ་ནང་ལ་གང་ཟག་ལ་རང་དབང་ག་ག་སུ་ཡོད་མེད་དེ་ཨ་ནི་མཁྱེན་རྟོགས་ཡོང་བ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གི་འདུག་བོད་ནང་ཆ་བཞག་པ་ཡིན་ན་བོད་མི་ཚོ་ལ་ཡ་སོ་སོའི་ཕུང་པོ་བདག་མེད་ཀྱི་རང་དབང་རྩ་བ་རང་ནས་ཡོད་མ་རེད། དེ་ཨ་ནི་ཡང་ཐའེ་ཝན་གྱི་ངོས་ནས་ཤུགས་རྐྱེན་དེ་ཞེ་པོ་ཅིག་ཏན་ཏན་སླེབས་ཀྱི་རེད་བསམ་གི་འདུག་འདི་སོང་ཙང་ད་རིང་ཨ་ནི་ཡ་ང་ཚོ་ཚང་མས་བོད་མི་ཚང་མའི་ཚབ་བྱས་བྱས་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ལ་ཡ་འཚམས་འདྲི་ཞུ་བར་བཅར་ཡིན།